རྣམ་པ་ཚང་མ་སྐུ་ཁམས་བཟང་། ད་བླ་རྒན་རྣམ་པ་ཚོ་གི་མདུན་དུ་བཅར་ཏེ་རྣམ་པ་ཚོ་གི་མཁྱེན་གསལ་ལྟར་རེད། ད་བླ་རྒན་རྣམ་པ་ཚོ་གི་མདུན་དུ་བཅར་ནས་ད་བོད་དང་བཙན་བྱོལ་བོད་མི་གི་གནས་ཚུལ་དེ་གས་དྲིས་དུས་ཨ་ནི་ཁ་ཚ་དགོས་གཏུགས་རེད་ཤག་ཟེར། ད་དེའི་ཐོག་ནས་བླ་རྒན་གྱི་ཅིག་ད་རྟོག་ཞིབ་གནང་བྱས་ཨ་ནི་རྣམ་པ་ཚོ་ནས་གོ་རྟོགས་འདྲ་བོ་ཅིག་སྤེལ་ཟེར་ན་མི་འདུག་ད་དྲན་སྐུལ་བྱས་ཟེར་ན་མི་འདུག་དེ་འདྲ་བྱས་ནས་ཨ་ནི་རྣམ་པ་ཚོ་གི་མདུན་དུ་བཅར་འདུག་བཤད་འདུག་ཡོད། རྣམ་པ་ཚོ་གི་མཁྱེན་གསལ་ལྟར་རེད། ད་ཡིན་ནའང་བཙན་བྱོལ་བོད་མི་དང་བོད་དང་བཙན་བྱོལ་བོད་མི་གི་གནས་ཚུལ་རྐྱང་རྐྱང་བཤད་སྡོད་འདུག་ན་ཨ་ནི་བསམ་བློའི་གི་གོ་རྟོགས་དེ་སྐྱོ་རུ་དང་བསམ་བློའི་གི་གོ་རྟོགས་དེ་ཆུང་རུ་འགྲོ་ཡག་གི་ཉེན་ཁ་ཚ་པོ་ཞེ་དྲག་འདུག་བསམ་འདུག་དེ་འདྲ་སོང་ཙང་ང་ཚོ་ག་རེ་ཟེར་ན་དེ་ལས་ཀྱི་ད་གཞན་དང་གཞན་དག་གི་གནས་ཚུལ་ཁག་ཅིག་ནང་ད་རིང་ང་ཚོས་ཨ་ནི་ཉུང་ཉུང་ཅིག་བཤད་བཤད་ན་བསམ་འདུག་ཅིག་དྲན་སོང་། ད་གཞན་དང་གཞན་དག་གི་གནས་ཚུལ་ཁག་ཅིག་ག་རེ་ཞུ་འདོད་བྱུང་སོང་ན་བསྡུས་བསྡུས་ཞུས་བྱས་ན་ད་རིང་གི་གཟའ་འཁོར་འདི་ནས་གང་བྱུང་བ་དེ་རྣམ་པ་ཚོར་ཅིག་ཞུས་བྱས་ན་རེད། ད་ང་ཚོ་འཛམ་བུ་གླིང་འདིའི་སྒང་ནང་ལོགས་ནང་ཨ་ནི་རྒྱལ་ཁབ་195་ཙམ་འདུག་ཅེས་གྲངས་ཀ་དེ་ཡོད་རེད། དེའི་ནང་ལོགས་ནང་ཆེས་སྟོབས་ཆེ་བ་སྟོབས་ཆེ་ཤོས་དེ་སུ་ཆགས་འདུག་ཨ་མི་རི་ཀ་ཆགས་འདུག་ཡོད། ད་ཨ་མི་རི་ཀ་དང་འབྲེལ་གྱི་གནས་ཚུལ་གཅིག་གཉིས་ཙམ་བཤད་ན་རེད། ད་ཨ་མི་རི་ཀ་ག་རེ་བྱས་པ་རེད་ཟེར། ད་ལྟ་འདིའི་ཁ་ཐུག་གཟའ་འཁོར་འདིའི་ནང་ལོགས་ནང་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་རེད། ཨོ་ཕ་གི་ཝེ་ནེ་ཛུ་ལ་ཟེར་གྱི་ཨ་རི་ནང་ལོགས་ཡོད་པའི་རྒྱལ་ཁབ་དེའི་གི་སྲིད་འཛིན་དེ་ཚོ་ཁྲིད་ནས་ནི་ནིའུ་ཡོག་གི་ད་ཁྲིམས་ཁང་ནང་ལོགས་འདུག་ཟེར་ཁྲིད་འགྲོ་གི་ཡོད་དེ་རྣམ་པ་ཚོ་གི་མཐོང་གསལ་ལྟར་རེད། ཁ་སང་ནས་རྣམ་པ་ཚོ་སྟོན་ཟིན་པ་ཅིག་རེད། ད་གཉིས་པ་ཅིག་ད་རེས་ག་རེ་ཡོད་རེད་ཟེར་བ་ཡིན་ན་ཨ་མི་རི་ཀ་ནང་ལོགས་ནང་ཡ་མེ་ནི་སོ་ཊ་གི་དེ་ནང་ལོགས་ནང་ཨ་ནི་མི་མང་ཁག་ཅིག་གིས་ད་ཨ་རི་གི་རྒྱལ་དར་མེ་སྲེག་བཏང་འདུག་བྱས་ནས་ཨ་ནི་ངོ་རྒོལ་སྐད་འབོད་བྱས་འདུག་ཤག་ད་དེའི་ཐོག་བླ་རྒན་གྱི་ཚོར་སྣང་ནང་བསམ་ཚུལ་ནང་ཅིག་ཆུང་ཆུང་ཅིག་བཤད་བྱས་ན། ད་བླ་རྒན་གྱི་རྟོག་ཞིབ་ཀྱི་བརྒྱུད་རིམ་གྱི་ཁྲོད་དུ་བྱས་པ་ཡིན་ཨ་མི་རི་ཀ་ནང་ལོགས་ནང་ཆབ་སྲིད་ཀྱི་རུ་ཁག་གཉིས་འདུག་ཆབ་སྲིད་ཀྱི་རུ་ཁག་གཉིས་འདུག་གཅིག་དེ་སྤྱི་མཐུན་ཚོགས་པ་དང་གཅིག་དེ་དམངས་གཙོ་ཚོགས་པ་ཟེར། དེ་གཉིས་གཉིས་ཀའི་ཆབ་སྲིད་ཀྱི་འགྲན་རྩོད་དེ་དངོས་གནས་དྲང་གནས་ཁྱོད་ཤི་ང་གསོན་གྱི་འཐབ་རྩོད་ཧ་ཅང་གི་ཤུགས་ཆེན་པོ་རེད་འདུག་དེ་འདྲ་སོང་ཙང་ད་རེས་འདིའི་ཐོག་ནང་ཨ་ནི་པའི་རྒྱལ་དར་དང་མེ་སྲེག་བཏང་མཁན་དེ་འདྲའི་གི་ངོ་རྒོལ་བྱས་མཁན་དེ་ཕལ་ཆེར་དམངས་གཙོ་ཚོགས་པའི་ཕྱོགས་གཏོགས་ཡིན་འོང་འགྲོ་བསམ་བསམ་ན་ཅིག་ད་གཞུང་དེ་སྤྱི་མཐུན་ཚོགས་པ་གིས་ཟིན་ཡོད་པ་སོང་ཙང་ཨ་ནི་དེ་འདྲའི་གི་ཚོར་བ་ཅིག་འཁོར་སོང་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་གཉིས་པ་ཅིག་ག་རེ་རེད་ཟེར་བ་ཡིན་ན། ད་ལྟོ་ཆེན་ཨ་མི་རི་ཀ་གི་ད་ལྟ་གི་ཝེ་ནེ་ཛུ་ལ་གི་སྲིད་འཛིན་དེ་འཇུ་བ་མ་ཚད་ད་དེའི་ཐོག་ནང་ལོགས་འཛམ་བུ་གླིང་གཞན་དག་གཞན་དག་ནང་ཡ་ཨ་ནི་ཌོ་ནལ་ཊམ་གྱིས་ལན་ཁ་ཤས་ཅིག་སྤྲད་སོང་ཟེར་འདུག་ད་ལན་རྒྱུན་རིང་སྤྲད་ཀྱི་ནང་ལོགས་ཅིག་ད་ལྟ་ག་རེ་ཆགས་ཀྱི་འདུག་ཟེར་གཡོ་སྒྱུ་བྱས་འདུག་ཡ་གི་ཨི་རན་རྒྱལ་ཁབ་ནང་ལོགས་ནང་ད་མི་མང་དང་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་གཞུང་འཛིན་གཉིས་བར་དུ་ནང་ད་དེ་ཐུག་འདུག་འདུག་ད་གཞུང་འཛིན་དེ་ད་སྒེར་གཅོད་རིང་ལུགས་པ་ཤུགས་ཆེན་པོ་ཅིག་ཆགས་འདུག་འདུག་ད་མི་མང་དེ་ད་ཡར་ནང་དེ་ཡིན་པ་རུ་ཐུག་འདུག་ཤག་ད་མི་མང་གི་རྒྱབ་ཐོག་ན་ཨ་མི་རི་ཀ་ཡོད་ས་རེད། སྐབས་དེ་དུས་ནང་ཌོ་ནལ་ཊམ་གྱིས་མི་མང་མགོ་ནང་དེ་འདྲ་གང་བྱུང་མང་བྱས་ན་འགྲིག་གི་མ་རེད་ཟེར་ཨ་ནི་ཅིག་ཨི་རན་ནང་ལོགས་བརྡ་ལན་སྤྲད་ཚར་སོང་། ཡིན་ནའང་ཨི་རན་ཁ་ཚང་མི་མང་མགོ་ལག་པ་འཆང་འདུག་བྱས་ཚར་སོང་། ད་ཨ་མི་རི་ཀ་ག་རེ་བྱེད་འདུག་ད་ཅིག་གནས་ཚུལ་ཅིག་ལྟ་ཡག་གི་ལྷག་འདུག་འདུག་ཟེར་རྣམ་པ་ཚོ་ནས་དེ་ཅིག་ཞུ་འདོད་བྱུང་། ད་གཉིས་པ་ཅིག་འཛམ་གླིང་སྒང་ནང་ཆེས་སྟོབས་ཆེན་གྱི་རྒྱལ་ཁབ་ད་དེ་རེད། རྒྱ་ནག་གི་རྒྱལ་ཁབ་དེ་རེད། རྒྱ་ནག་གི་རྒྱལ་ཁབ་ཡིན་པ་སོང་ཙང་རྒྱ་ནག་གི་རྒྱལ་ཁབ་ཀྱི་ནང་ལོགས་ནང་ད་ལྷོ་ཨ་མི་རི་ཀ་གི་ལྷོ་ཀོ་རི་ཡ་གི་སྲིད་འཛིན་དེ་ད་ཉེ་གི་ཆ་ནས་རྒྱ་ནག་ནང་ལོགས་ད་ལྟ་སྐོར་ར་སྐོར་བཞིན་པའི་གི་གནས་ཚུལ་ཅིག་རེད། དེ་འདྲ་སོང་ཙང་དེའི་གི་བརྒྱུད་རིམ་ནང་ལོགས་ནས་སྐད་གྲགས་ཆེན་པོ་ཅིག་ག་རེ་འདུག་ཟེར་ན་ལྷོ་ཀོ་རི་ཡ་གི་སྲིད་འཛིན་གྱི་དེ་ཉིད་འོ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ནང་ཨ་ནི་ང་གཉིས་གཉིས་པར་རྒྱག་དགོས་ཀྱི་ཡོད་ཟེར་སོ་སོ་སོ་པར་རྒྱག་ད་སེལ་ཕི་ལབ་འདུག་དབྱིན་ཇི་གི་ཚིག་ནས་ན་ང་བོད་སྐད་ཐོག་ནས་ན་ཨ་ནི་ག་རེ་ལབ་དགོས་རང་པར་ལབ་དགོས་མ་རེད། སོ་སོ་སོ་རང་གི་བརྗོད་བྱ་འཇོག་རང་ཉིད་ཀྱི་བརྗོད་བྱ་འཇོག་པར་ཅིག་ཡོད་རེད། འོ་དེ་རྒྱག་དགོས་ཀྱི་ཡོད་ཟེར་ད་དུས་སུ་ལོག་ནས་ད་པར་ཅིག་རྒྱག་ད་དེ་འཛམ་གླིང་སྒང་ནས་དཔེ་ཆེ་ཤུགས་ཆེན་པོ་ཆགས་སོང་ཟེར། ད་དེ་དོ་སྣང་སྤྲད་དགོས་གཙོ་གཅིག་ག་རེ་རེད་ཟེར་བ་ཡིན་ན་རྒྱ་ནག་གི་སྲིད་འཛིན་དེ་ད་འཛམ་གླིང་གི་སྟོབས་ཆེན་རྒྱལ་ཁབ་ཨང་གཉིས་པའི་གི་སྲིད་འཛིན་ཅིག་ཡིན་པ་དང་། དེ་མི་ཚད་རྒྱ་ནག་གི་སྟོབས་ཤུགས་དེ་ད་ལྟ་འཛམ་གླིང་གི་ཐོག་ནས་ཨ་ནི་ག་ལ་གང་འཚམ་ཅིག་ད་ཨ་རི་གི་གདོང་ཐག་དང་ཨ་རི་དང་ཁོ་གཉིས་ཁ་གཏད་རེད་མདོག་མདོག་འདུག་སེ་བྱས་ནས་མི་ཚོ་མང་པོ་ཅིག་གིས་ད་དོ་སྣང་སྤྲད་འདུག་ཡོད་ར། དེའི་ཆ་ནས་གཅིག་རེད། གཉིས་པ་གཅིག་ག་རེ་རེད་ཟེར་བ་ལྷོ་ཀོ་རི་ཡ་གི་སྲིད་འཛིན་དང་ཁོ་གཉིས་དེ་འདྲ་བྱས་ཏེ་དཔེ་དེ་མི་ཚོ་དོ་སྣང་ཆེན་པོ་སྤྲད་ཡོད་རེད། སྤྲད་དགོས་རྒྱུ་མཚན་ག་རེ་རེད་ཟེར་ན་ཨ་ནི་བྱུང་རིམ་གྱི་ལོ་རྒྱུས་ཀྱི་ཐོག་རེད་ཟེར། ལྷོ་ཀོ་རི་ཡ་ཟེར་རྒྱལ་ཁབ་གཅིག་དེ་རྒྱལ་ཁབ་དུམ་བུ་གཉིས་ཚོ་བྱང་ཀོ་རི་ཡ་དང་ལྷོ་ཀོ་རི་ཡ་ཟེར་རྒྱལ་ཁབ་གཉིས་དེ་ག་རེ་གཅིག་གི་ཤུགས་རྐྱེན་ཅན་ཆགས་འགྲོ་རྒྱུ་རེད་ཟེར་ན་དམར་ཤོག་གི་ལྟ་བ་དང་དམངས་གཙོ་གི་ལྟ་བ་གཉིས་ཀྱི་སྒོ་ནས་འདུག་སེ་ཁ་ཁ་བྱེད་འགྲོ་རྒྱུ་རེད། ལྷོ་ཀོ་རི་ཡ་ནི་རྒྱབ་སྐྱོར་ཨ་མེ་རི་ཀ་དེ་ཚོས་རོགས་པ་བྱེད་ཀྱི་ཡོད་རེད། བྱང་ཀོ་རི་ཡ་ནང་ནི་ཅིག་དམར་ཤོག་གི་ལྟ་བ་སྔ་མ་ར་ཤི་ཡ་སུ་བི་ཡུ་ནི་དང་རྒྱ་ནག་དེ་ཚོ་གི་མའོ་ཀྲུའུ་ཏི་ཆེད་དུ་བྱས་ནས་འདུག་སེ་བྱས་ཆགས་དགོས་ཡིན་བརྒྱུད་རིམ་ཅིག་རེད། དེ་འདྲ་སོང་ཙང་ད་རེས་ལྷོ་ཀོ་རི་ཡ་དེ་ཨ་ནི་སྤྱི་བཏང་རྩེ་ཡིག་ཆ་འགྲོ་སྟངས་བྱས་ན་རྒྱ་ནག་གི་གདོང་ཐག་རྒྱ་ནག་གི་ཁ་གཏད་ཡིན་པའི་སྐད་ཆ་ད་རེས་འདུག་སེ་བྱས་ནས་ཁོ་གཉིས་མཉམ་འབྲེལ་བྱས་ཡ་དེའི་ཐོག་ནས། མཉམ་རུབ་བྱས་ནས་ཕན་ཚུན་གྱི་འབྲེལ་བ་བྱས་ཡ་དེའི་ཐོག་ནས་འཛམ་བུ་གླིང་མི་ཚོ་གི་དོ་སྣང་ཧ་ཅང་ཆེན་པོ་ཅིག་རེད་ཟེར་དེ་ཞུ་འདོད་བྱུང་། ད་གཞན་གཅིག་ད་ལྟ་སྐད་གྲགས་ག་རེ་འགྲོ་འདོད་ཡོད་རེད་ཟེར་བ་ན་ང་ཚོ་གི་ཆོས་གྲོགས་དེ་ཚོ་སྐད་གྲགས་བཞག་འདོད་ཡོད་རེད། ནང་པའི་གི་ཆོས་གྲོགས་དེ་ཚོ་ནང་པའི་ཆོས་གྲོགས་དེ་ཚོ་སྐད་གྲགས་ག་རེ་བཞག་འདོད་ཡོད་རེད་ཟེར། ད་ལྟ་ང་ཚོ་ནང་པའི་གི་ཆོས་གྲོགས་ཐའི་ལེན་གྱི་དགེ་སློང་དེ་ཚོ་ད་ཞི་བདེ་གི་གོམ་བགྲོད་བྱས་ནས་ཞི་བའི་གོམ་བགྲོད་བྱས་ནས་ད་འཛམ་གླིང་སྐོར་ར་རྒྱག་འགྲོ་གི་ཡོད་རེད། ད་འཛམ་གླིང་སྐོར་ར་རྒྱག་འདི་ནང་བརྒྱུད་ནང་ཕར་འགྲོ་ཕར་འགྲོ་ད་ལྟ་ཨ་མེ་རི་ཀ་ལ་སླེབས་འདོད་ཡོད་རེད་ཟེར། ཨ་མི་རི་ཀ་གི་ད་ཨ་མི་རི་ཀ་ནང་ལོགས་འདུག་ཅེས་སླེབས་ཚར་ཤག་ཟེར། ཨ་ནི་ཁོང་རྣམ་པ་ཚོ་འགྲོ་ཡག་གི་དེའི་ནང་ལོགས་ནས་ད་འཛམ་གླིང་སྒང་ནང་ཞེ་དྲག་གི་དྲ་རྒྱ་གི་ཐོག་ནས་སྐད་གྲགས་ཆེན་པོ་འགྲོ་གི་འདུག་ཨ་ནི་ཁོང་རྣམ་པ་ཚོ་གི་མཉམ་དུ་ནང་ཡང་ཁྱི་ཅིག་ཡང་ཁྲིད་འགྲོ་གི་འདུག་ཁྱི་དེ་ཡང་ཞེ་དྲག་གི་འཛམ་གླིང་གི་ཐོག་ནས་སྐད་གྲགས་འགྲོ་གི་འདུག་ཟེར་རྣམ་པ་ཚོ་འདི་ཅིག་ཞུ་འདོད་བྱུང་། ད་གཞན་པ་ཅིག་རྣམ་པ་ཚོ་ནས་ག་རེ་ཞུ་འདོད་བྱུང་སོང་ཟེར་བ་ཡིན་ན། ཨ་ནི་རྒྱ་གར་གྱི་ཡར་ལོ་ན་ཏོག་ཙམ་ཅིག་མི་ཏོག་ཙམ་ཡར་ལོ་ཆེ་ཙམ་ཅིག་ལབ་དགོས་མ་རེད། འོ་ད་དེ་འདྲས་ཅིག་ཁོ་ཐའི་ལེན་འགྲོ་ནས་ཐའི་ལེན་གྱི་བུད་མེད་དེ་ཚོ་གདོང་རྒྱག་ལུགས་རྫོགས་འདུག་འདུག་ཟེར། ད་དེ་ཡང་འཛམ་གླིང་གི་ཐོག་ནས་སྐད་གྲགས་ཆེན་པོ་འགྲོ་འདུག་ཤག་དེ་ག་རེ་ཟེར་ན་ཅན་ནང་ཅིག་འགྲེལ་བཤད་རྒྱག་གི་འདུག་བརྒྱ་ཆ་100་ཡིན་ཞེས་མི་ཤེས། ག་རེ་བྱས་ཟེར་ན། ད་ཁོ་བོད་ཀྱི་ནང་ལོགས་ནང་ད་སྐུ་མཉེ་གཏོང་ས་ཡོད་ར། སྐུ་མཉེ་གཏོང་སོ་སོ་གི་གཟུགས་པོ་མ་ས་ཅིག་ལབ་གི་འདུག་འོ་དེ་འདྲས་ཀྱི་གཏོང་ས་འགྲོ། ཨ་ནི་ཁྱོད་གླ་ཆ་མ་སྤྲད་མ་ཡོང་ནས་ཨ་ནི་ཁོ་བུད་མེད་དེ་ཚོ་རྫོགས་ཤག་ཟེར་དེ་འདྲས་ཅིག་བཤད་ཀྱི་འདུག་ཟེར། བདེན་པ་ཡིན་ཞེས་ཧ་གོ་མ་སོང་ཟེར། གང་ལྟར་ཀྱང་དེ་ཨ་ནི་བརྙན་དེ་འཛམ་གླིང་གི་ཐོག་ནས་སྐད་གྲགས་ཆེན་པོ་ཞེ་དྲག་འགྲོ་འདུག་འདུག་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། ད་གསུམ་པ་གཅིག་ག་རེ་རེད་ཟེར་ཡིན་ན། ཨ་ནི་ད་ང་ཚོ་གཞན་པ་གནས་ཚུལ་ག་རེ་ལྷག་སོང་། ད་བདུན་ཕྲག་འདི་ནང་ལོགས་ནང་། འོ་ད་ང་ཚོ་བོད་དང་འབྲེལ་ཅིག་བཤད་བྱས་ན་རེད་བ། ང་ཚོ་བོད་པ། ད་བོད་ནང་གཞིས་ལུས་བོད་མི་བྱས་པ་ཡིན་ན་ད་ལྟ་རྒྱ་ནག་གི་དཔེ་སྟོན་གྲོང་ཁྲིན་ཏུའུ་ནང་ལོགས་ནང་ད་ཅིག་ཡིག་པ་ཟེར་གི་ད་ལྟ་རྣམ་པ་ཚོ་གི་དྲ་རྒྱ་གི་ཐོག་འབྲེལ་བ་དྲི་ནས་བྱས་བོད་ཀྱི་སྐད་རིགས་ཀྱི་ཐོག་ནང་ད་ཁོ་སྡེ་ཚན་ནང་བྱས་པ་ཡིན་ན་ག་རེ་བྲིས་འདུག་ཟེར་བ་ཡིན་ན། སྤྱིར་བཏང་ནས་རྩའི་གི་ཆ་ནས་དམིགས་ཡུལ་ན་ད་ལྟ་ང་ཚོ་བོད་རིགས་དེ་ཚོ་སྐད་ར་མ་ལུག་ཤུགས་ཆེན་པོ་ཆགས། ཨ་ནི་དེའི་ཐོག་ནང་བོད་སྐད་ནི་དོ་སྣང་མེད་པ། བོད་ཡིག་ནི་དོ་སྣང་མེད་པ། རང་གི་ལོ་རྒྱུས་དེ་ཚོ་ནི་མི་ཤེས་ནི་ཆགས་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་དེ་ལ་ཡང་སེམས་ཁུར་གནང་བྱས་ནས་ཅིག་ཅིག་ཤུགས་རྒྱག་དགོས་བསམ། ཁོང་གི་དྲན་པ་ནང་དེ་འདྲ་ཡིན་ཚར། ཡིག་པ་ཟེར་ནས་འབྲེལ་བ་བྲིས་འགྲོ་ནི་ངན་གི་ད་སྤུ་གུ་ཅིག་ཡོད་རེད་ཟེར། ད་ཁ་སང་རྒྱ་ནག་གི་ཁྲིན་ཏུའུ་ནང་ལོགས་ཉི་མ་གཅིག་གོང་ནང་རྒྱ་ནག་ཁྲིན་ཏུའུ་ནང་ལོགས་ནང་དེ་ཉིད་ཀྱི་སེར་ཤུལ་གྱི་རྫ་སེར་ཤུལ། དེ་ནང་གི་བུ་མོ་ཅིག་འབྲེལ་བ་དྲིས་ནས་ད་དེའི་ཐོག་ནང་འབྲེལ་བ་དྲིས་ནས་དེའི་ཐོག་ནང་བུ་མོ་འདི་གིས་ད་རང་གི་བོད་སྐད་བོད་ཡིག་ཐོག་ནང་གདོང་བ་དེའི་ཐོག་ནང་ཨ་ནི་མིག་ནས་མཆི་མ་ཐོན་པ་དེ་ཨ་ནི་ཞེ་དྲག་གི་སྐད་གྲགས་ཆེན་པོ། ང་ཡིན་གྱི་ན་བོད་ཡིག་སྦྱང་རྒྱུ་ཧ་ཅང་དགའ། དེ་ནས་དམའ་འབྲིང་དང་མཐོ་འབྲིང་དུ་ཞུགས་ཚང་མའི་སྐབས་སུ་ད་བོད་ཡིག་དེ་གཙོ་བོ་ཡིན། བོད་ཡིག་གཙོ་སྦྱོང་འཛིན་གྲྭ་ཟེར་ནི་ཟིག་ད་ཡིན། ད་ལྟ་ད་བོད་ཡིག་གཙོ་སྦྱོང་འཛིན་གྲྭ་ཟེར་མེད་ནི་ཡིན་ཐ་མོ། དེ་ནས་ཡང་མཐོ་འབྲིང་འདོན་གི་འདུག་དུས་ང་རང་གི་ཧ་ཅང་ད་སེམས་ནང་ནག་འདུག་རྒྱུ་དོན་དག་ཆི་ཟིག་རེད་ཟེར་ན། སློབ་གྲོགས་མང་བོ་ཟིག་གི་འུ་ཆོའི་བོད་ཡིག་འདི་ད་སྤྱིར་ཡིན་ན་སྐར་མ་150་ཡོད་ནི་རེད་མོ། དེ་དེའི་ནང་གི་སྐར་མ་ད་ཅིག་སྐར་མ་དེ་ཟླ་བའི་སྐར་མ་90་ཟིན་མེད་ནི་ཡིན་དང་ཁ་མོ། 75་ར། ད་དེ་མོ་ཟིག་ཟིན་མེད་ཤི། མེད་དུས་ཚང་མ་ཤི་ད་བོད་ཡིག་སྦྱང་མ་སྦྱང་ཅ་མེད་ཤི། དེ་འཕྲོ་ཅིག་མཐོ་རྒྱུགས་སྐར་མ་ནང་ཡང་ཅ་ཙན་མ་རེད། ད་ཚང་མས་དེ་མོ་ཟིག་ཟེར། ལགས་སོ་ལགས་སོ། ཨོ་ཡེ། སྐབས་སུ་ཅིག་སེམས་ཅིག་མོ་སྡུག་མོ་ཟིན། ད་དེ་ནི་ངས་ད་ང་རང་གི་རྒྱུད་ཀྱི་མྱི་ཚོགས་ཚང་མ་མ་དེ་འུ་ཆོ་དེ་བོད་ཡིག་ཟེར་ཁོ་རྒྱུ་འདི་སྐར་མ་གི་ཚ་ཐིག་ཡོང་ཁོ་རྒྱུ་ཟིག་མ་རེད། ང་ཚོ་ཚང་མ་ཤ་དང་རུས་ལ་ཟུག་གོ་ནི་ཟིག་རེད་ཟེར་མྱོང་ད། ད་སྦྱོང་ནི་ཧ་ཅང་ཇེ་ཉུང་ད་ཇེ་ཉུང་རེད། དེ་ནས། ད་དེ་མོ་ཟིག་རེད། དེ་ནས་ཚང་མ་འུ་ཆོ་གི་འདི། ད་ང་ཚོ་ཁ་བ་གངས་ཅན་ལྗོངས་བོད་རིགས་ཚང་མ་གི་ཅིག་ཕྱི་ནང་གཉིས་ཀྱི་ད་དོ་སྣང་སྤྲད་འདི་ཡག་གི་བརྙན་ཅིག་ཆགས་འདུག་ཤག་ཟེར། ད། འཇིག་རྟེན་འཇིག་རྟེན་དུ་ཤེས་པ་ནས་བཟུང་ཁྱེད་རང་མགོ་ཡོང་ཁ་ལ་ངུ་ཡོང་གྱིན། ཐ་སྙད་ཀྱི་རྫམ་ཆེ་ཆུང་དུ་མ་ཟུར་བཅད་དེ་ནམ་མཁའ་དང་ནམ་མཁའ་ཡིག་གཅིག་བྲིས། རེ་དོགས་གཅིག་གི་པ་རྒྱ་ཞིག་ཀྱང་རྣམ་ཤེས་ཀྱི་ཁ་མིག་གཅིག་ཏུ་བཅད། གཅིག་ནི་ཡོད་པ་མིན་པའི་མིག་ཟུང་དང་། གཅིག་ནི་མེད་པ་དང་མེད་པའི་མིག་ཟུང་གཅིག་ཏུ་སྦྲགས་ཀྱང་ཁྱེད་རང་མི་ཤོང་། དེའི་ཐོག་ནས་བུ་མོ་དེའི་གི་གདུང་བ་དེ་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་བོད་རིགས་ནང་ལོགས་ནང་ད་ཁོ་ལ་བསྟོད་ར་ཕུལ་ནས་ཨ་ནི་གཞས་བཏང་མཁན་འདུག་ད་བསྟོད་ར་གཏོང་གཏམ་བཤད་བྱེད་མཁན་འདུག་གཞས་བཏང་མཁན་འདུག་ད་མང་པོ་ཅིག་གིས་མཆོད་འབུལ་བྱེད་མཁན་འདུག་ཚང་མ་མང་པོ་ཅིག་འདུག་ཟེར། ཡིན་ནའང་། ད་དེའི་ཐོག་ནས་ཡང་ལྟ་ཚུལ་རིགས་གཅིག་གིས་ག་རེ་བྱས་ཟེར་ན། ད་བུ་མོ་འདི་གི་མིག་ཆུ་ཆུང་ཆུང་དང་དེ་ནི་ཧ་ལས་མདོག་ཧོན་གཏོང་མདོག་སྤྱི་ཚོགས་དེ་རྫུན་མ་རེད་ཤག་ཟེར། ད་ཅིག་དགེ་བའི་བཤེས་གཉེན་མང་པོ་ཅིག་གིས་མི་ཚེ་ཁོ་ནའི་ནང་ལོགས་ལ། རང་གི་ཆོས་དང་རིག་གཞུང་གི་ཐོག་ནས་དཀའ་ལས་བརྒྱབ་འདུག་ཟེར་ནས། ད་མི་ཚེ་ཁོ་ན་བློས་གཏོང་བྱས་འདུག་ཟེར་མཁན་དེ་ཚོ་ནི་ཉིན་མོ་གཅིག་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ལབ་མཁན་མི་འདུག་ཟེར། འོ་དེ་འདྲ་གི་ལྟ་ཚུལ་ཅིག་ཡང་ད་སྤྱི་ཚོགས་ནང་འགྲོ་འདུག་འདུག་ཟེར་རྣམ་པ་ཚོ་དེ་ཞུ་འདོད་བྱུང་། ད་ཁ་སང་དེ་རིང་རྫ་ཆུ་ཁ་ནས་ཡིན་པའི་བུ་མོ་བསམ་གཏན་ལྷ་མོ་ཟེར་མཁན་ལོ་ཆུང་ཆུང་སྙིང་རྗེ་མོ་ཞིག་འདུག་ཨ། མོ་རང་གིས་གསུངས་པའི་སྐད་ཆ་དེ་གའི་ཉན་དུས་ཙམ་པ་ཡང་སོ་སོ་ཡིན་ནའི་སེམས་འགུལ་ཐེབས་ཡ་དང་དངོས་གནས་མིག་ཆུ་ཤོར་ཡ་དང་དངོས་གནས་རྗེས་སུ་ཡི་རང་ཞུ་ཡ་གི་དེ་འདྲས་ཡོང་གི་འདུག་ཨ་ནི། ག་རེ་ཟེར་རེད། དེ་ཡིན་ནའི་ལས་ཞེ་པོ་ཅིག་མི་གིས་མང་པོ་ཞེ་པོ་ཅིག་བཀུར་བྱས་ཡོད་རེད་ཟེར་བྱས་བྱས་རྒྱབ་སྐྱོར་བྱེད་མཁན་ཞེ་པོ་ཅིག་འདུག་དངོས་གནས་ང་རང་ཚོ་ཚང་མ་ལོ་ཡ་ཡར་རྒྱས་འགྲོ་བའི་རྟགས་རེད། ཨ་ནི། ཡིན་ནའི་ལས་འདི་ནས་གསལ་བཤད་ཅིག་ག་རེ་བྱེད་ཀྱི་འདུག་ལབ་ཡིན་ན། ཨ་ནི་ང་ཚོའི་སྤྱི་ཚོགས་འདི་ཤུལ་བའི་ཚ་བོ་ཞིག་ནང་འདུག་བ། རྒྱ་སྐད་ལ་མ་སོང་ན་ཤུལ་བའི་གཡོ་སོ་ཟེར་བ་རེད་ད། ཨ་ནི་ནམ་པ་རྒྱུན་དུ་ང་རང་ཚོ་དགེ་བའི་བཤེས་གཉེན་མང་པོ་ཅིག་བོད་སྐད་ཡིག་གི་དོན་དུ་སྐུ་ལས་མང་པོ་ཞེ་པོ་བསྐྱོན་བྱས། དངོས་གནས་མི་ཚེ་ཁོ་རང་སྐུ་ལས་བསྐྱོན་བྱས། ཨ་ནི་སྐད་ཡིག་སྦྱོང་དགོས་པའི་ ཨ་ནི་གནས་ལུགས་དང་གལ་ཆེན་པོ་ཡིན་པའི་གནས་ལུགས་མང་པོ་གསུངས་བསྡད་མཁན། མི་ཚེ་ཁོ་རང་གསུངས་བསྡད་མཁན་ཡོད་རེད། ཁོང་རྣམ་པ་ཚོ་ལ་དགའ་རྟགས་ཅིག་རྒྱག་མཁན་ཡོད་མ་རེད། ད་ལོ་ཆུང་ཆུང་དང་སྙིང་རྗེ་མོ་ར་ཞིག་དང་ཡང་མིན་ན་དངུལ་ཡོད་མཁན་ར་ཞིག་སྐད་ཆ་བཤད་པ་ཡིན་ན་ཨ་ནི་དེ་བ་དེ་རེད་ས་ག་ས་བྱས་བྱས། བྱས་ཙང་སྤྱི་ཚོགས་འདི་དངོས་གནས་ཁོ་རང་ཤུ་བའི་ག་རེ་ཟེར་དགོས་རེད། རྫུན་མ་ཚ་བོ་ཞུ་འདུག་བ། ག་རེ་ཟེར་དགོས་རེད། གཡོ་ཟོལ་ཟེར་དགོས་རེད་པས་ད། དེ་འདྲས། ཨ་ནི་ངས་ཕྲག་དོག་དང་འདྲས་བྱས་མེད་ད། དགའ་པོ་ཞུ་འདུག་ལོ་ཆུང་ཆུང་དེ་འདྲས་མང་པོ་ཞུ་དུས་དེ་འདྲས་ཐོན་ཡོང་དུས་སོ་སོ་ཡིན་ནའི་དགའ་པོ་ཞུ་འདུག་སྐྱོབ་ཡ་ཞིག་འདུག་བ་བསམ་བྱས། ད་ཡིན་ནའི་ང་རང་ཡིན་ནའི་ལས། ཆུང་དུས་སློབ་གྲྭ་འགྲོ་མྱོང་མེད་དེ་ཡིན་ནའི་ལས་མི་རིགས་ཤིག་གི་འདུ་ཤེས་འཛིན་བྱས་ཨ་ནི་སྐད་ཡིག་གི་སྦྱོང་དགོས་པའི་ག་རེ་ཟེར་དགོས་རེད། སྐད་ཡིག་དེ་ཚོ་ལ་ཡ་དོ་སྣང་འདྲ་པོ་བྱས་བྱས་ཨ་ནི་ཕ་མ་ལ་ཡ་མོ་ཙེ་ཕིང་ཙག་ཅིག་བལྟས་མ་དགོས་པ་སོ་སོའི་འཚོ་བའི་ཞོར་ལ་ཡ་ཨ་ནི་རྐང་བཙུགས་བྱས་བོད་ཡིག་སྦྱང་ག་དེ་ཕྱིན། འོ་ཟླ་བ་ཁ་ཤས་ཁ་ཤས་བོད་ཡིག་སྦྱང་ག་ཕྱིན། ད་ལྟ་ཡིན་ནའི་བོད་ཡིག་ག་ལ་གང་ཙམ་ཀློག་ཤེས་ཙམ་དེ་འདྲས་ཞིག་ཡོད། ཨ་ནི། ཡིན་ནའི་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་དོན་དངོས་ཐོག་བོད་ཡིག་ལ་ཡ་དགའ་ཞེན་བྱེད་མཁན་དང་བོད་ཡིག་ལ་ཡ་དོ་སྣང་བྱེད་མཁན་ཅི་ཡོད་མ་རེད། ཧ་ལམ་ཡོད་མ་རེད། དེ་བ་བོད་ཡིག་སྦྱང་གར་ཡོང་མཁན་དེ་མང་ཆེ་རྒན་གོག་བཟོ་འདྲ་འདྲ། དཔེ་ཆ་འདོན་མཁན་ཀློག་སྟངས་བཟོ་འདྲ་འདྲ་མི་ཤེས། ཐོ་རྒྱག་མཁན་དང་འདྲ་ཡོད་མ་རེད། བོད་ཡིག་སློབ་ས་དེ་འདྲ་སློབ་ས་སློབ་གྲྭ་དེ་འདྲ་ལ་ཕྱིན་པ་ཡིན་ན་ཧ་ལམ་ཡོད་མ་རེད། ད་དངོས་གནས་ང་ཚོའི་སྤྱི་ཚོགས་དེ་རྫུན་མ་ཚ་བོ་ཞུ་འདུག་བ། ད་དྲ་རྒྱའི་ནང་ལ་བྱས་པ་རེད་ཅིག་བྱས་པ་རེད་ས་ག་ཟིག་མ་གཏོགས་དངོས་གནས་དྲང་གནས་བོད་སྐད་ལག་ལེན་སྒང་ལ་རྐྱང་ཅིག་བྱེད་མཁན་སེ་ཧ་ལམ་ཡོད་མ་རེད། ཐ་ན་ཁྱིམ་བདག་དེ་ཚོའི་སྤུ་གུ་དེ་ཚོ་ལ་བོད་ཡིག་ལ་ཡ་ཡག་པོ་ཅིག་བསླབ་ག་བཏང་གི་མ་རེད་ལ་ཡ། བཏང་གི་མ་རེད། བོད་ཡིག་སྦྱངས་པ་ཡིན་ན་ད་དུང་ག་རེ་ཟེར་གི་རེད། ལྟོ་ཐིག་མ་རེད་ཟེར་མཁན་དེ་ཡོད་རེད། དངོས་གནས། ང་ཚོའི་སྤྱི་ཚོགས་དེ་འདི་འདྲས་རེད་ད། འོ་ད། བྱས་ཙང་ནི་ཡག་ག་བྱེད་མཁན་དེ་ཚོ་ཡག་ག་བྱེད་མཁན་སྡོད་ས་མ་རེད་ཤག་དངོས་གནས་ད། ད་དེ་མ་ཚད་བཙན་བྱོལ་སྤྱི་ཚོགས་ནང་ལོགས་འདི་ད། ཞང་གི་རྒྱལ་བ་ཐམས་ཅད་མཁྱེན་པ་ད་ལྷོ་ཕྱོགས་ལ་ཕེབས། ལྷོ་ཕྱོགས་ནས་ཆོས་ཀྱི་འཁོར་ལོ་བསྐོར། འཛམ། སངས་རྒྱས་ཀྱི་ཆོས། ང་ཚོ་དེ་སྔ་བོད་ལ་ཡར་དར་ནས་ཡོད་བསྡད་པ་དེ། ཉམས་པ་མེད་པ་བས་ཡར་སོར་ཆུད་པ་ཅིག་ཉམས་གསོ་བྱ། ང་ཚོས་བྱེད་དགོས་རེད་པ་ད། དཔེ་ཡག་པོ་རེད་ད། ཐུགས་རྗེ་ཆེ། ཅེས་བོད་ནང་གི་མི་ཚོའི་སེམས་ཤུགས་འཕར་ཡག་རུ་ཅིག་དང་། གཙོ་ཆེ་ཤོས་རྒྱ་ནག་ནང་ལ་དེར་སྐད་སོགས་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེན་པོ་འདུག་བ། བྱས་ཙང་རྒྱ་ནག་ནང་ལ་མ་བོད་ཀྱི་ང་ཚོ་གཞུང་ཆེན་ལྔས་མཚོན་པའི་ཅིག་ལེགས་བཤད་དེ་ཚོའི་གྲས་དེ་རྒྱ་ནག་ནང་ལ་ཡང་ཅིག་ག་ཚད་མང་མང་ཅིག་དར་ཐུབ་པ་བྱུང་ན་དཔེ་ཡག་པོ་རེད། ང་རང་ཚོ་ད་ཕྱོགས་གང་ས་ག་ནས་ཅིག་གི་སངས་རྒྱས་ཀྱི་ཆོས་ཅིག་གི་ཚིག་ཙམ་མ་ཡིན་པ་ཅིག་གི་དོན་དག་མང་འགྲེལ་བཤད་ཀྱི་ཐོག་ནས་ཅིག་བསམ་བློ་ནང་ལ་མང་གཞུང་ཆེན་ཚང་མ་ལོ་ཅིག་སེམས་ནང་ལ་དཔེ་སྤང་དགོས་པ་ཞིག་ཨེ་ནི་དེའི་ཕ་གི་བཤད་ཡ་ཡོད་བསྡད་པ་ཅིག་ཡག་པོ་ཅིག་བྱུང་ན། དེང་སང་རྒྱ་ནག་ལ་ཡང་བོད་ཀྱི་ནང་ཆོས་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱས་ཡོང་གི་འདུག་བ། སོ་ཡིན་ན་ཚང་མ་ལོ་པའི་སེམས་ཤུགས་སྐྱེད་ཤོག་ཨ། ཨེ་ནི་ཆོས་ཟེར་ལབ་ནི་ད་ང་རང་ཚོ་བོད་ཀྱི་ཕྱི་འདུལ་བ་ནང་བྱང་སེམས་ཨ་ནི་གསང་བ་གསང་སྔགས་དེ་ཚོ་དེ་ཆ་ཚང་ཡོད་བསྡད་པ་ཅིག་གི་ཁོ་ངོ་ཐོག་རང་ཉམས་ལེན་ཆ་ཚང་ཡོད་བསྡད་པ་ཅིག་ཆགས་ཡོང་ན། དེ་ཡ་ད་བོད་ལ་ཡ་ད་དངོས་གནས་དྲང་གནས་ག་སོ་རེད་པས། ཕྱག་སྲོལ་ཡག་པོ་ཞེ་པོ་ཅིག་རེད། ད་རྒྱ་ནག་ལ་ཡ་དེ་ཅིག་ག་ལེ་ལ་ཡ་དར་ཐུབ་ན་ཨེ་ཚང་མས་ཧུར་ཐག་གནང་ཤོག་ཨེ་ནི་གཉིས་ནས་འཛམ་བུ་གླིང་འདི་སྒང་ལ་ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག་ག། ང་རང་ཚོ་ནང་པའི་ཆོས་ཅིག་སློབ་སྦྱོང་སྤྲད་པའི་ཁ་ཐུག་ལ་ཚིག་ཙམ་མ་ཡིན་པ་ཅིག་དོན་དག་རང་གི་ཐོག་ནས་ཅིག་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་ཤེས་རྒྱུད་འདུལ་ཐབས་ག་འདྲས་བྱེད་ཀྱི་ཡོད་པ་དེ་ཚོ་བྲལ་ཏེ། ང་རང་ཚོ་དངོས་གནས་དྲང་གནས་ཀྱི་ད་ཕྱག་ལེན་སྤུས་དག་པོ་ཞེ་པོ་ཅིག་ཡོད་རེད། ད་དེ་རྒྱ་ནག་ནང་ལ་མ་འདུག་ཟེར་བསྟན་ཐུབ་པ་བྱུང་ན། མེད་པ། ད་ཅིག་འཛམ་གླིང་གི་ཕྱི་ནང་གི་དབྱེ་བ་མེད་པ་ཐམས་ཅད་ལ་ཡ་ཨ་ནི་བྱམས་དང་བརྩེ་བའི་ཐོག་ནས་མཇལ་ཁ་གནང་འདུག་བྱས་ནས་ཆོས་ཕྱོགས་ཀྱི་མཛད་འཕྲིན་རླབས་ཆེན་ཅིག་ད་སྐྱོང་གི་ཡོད་པ་དེ་དང་། ད་དེའི་ཐོག་ནས་མི་ཚད་ཨ་ནི་ཅིག་སེ་འབྲས་དགའ་གསུམ་ལ་སོགས་པའི་གི་འཇམ་དབྱངས་དགེ་ཆོས་ཀྱི་ཨ་ནི་མཚན་དཔེའི་དམ་བཅའ་གི་ཨ་ནི་གོང་བུ་ལ་སོགས་པ་ཕེབས་པ་ལ་སོགས་པའི་གི་འདུག་བྱས་ནས་ཆོས་ཀྱི་མཛད་འཕྲིན་རླབས་ཆེན་ཅིག་སྐྱོང་འདུག་ཡོད་པ་དེ་འོ་འདུག་བྱས་ནས་ད་བདུན་ཕྲག་འདིའི་ནང་ལོགས་ཀྱི་ད་གནས་ཚུལ་གཅིག་རེད་ཤག་ད་དེ་དང་འབྲེལ་ནས་བཀྲ་ཤིས་པའི་གི་ད་ག་ལ་གི་བཀྲ་ཤིས་ནང་ན་མ་དང་ནས་ཅིག་ཏུ་ད་ལ་ཡིན་གི་ད་བཙན་བྱོལ་སྤྱི་ཚོགས་ནང་ད་བཀྲ་མ་ཤིས་པ་ལབ་དགོས་མ་རེད། ད་རྙོག་དྲ་ཆེན་པོ་ཞེ་པོ་ཅིག་ག་རེ་བྱས་ཟེར་ན། བཙན་བྱོལ་བོད་མི་དེ་ཚོ་ག་རེ་ལ་དཀའ་ལས་རྒྱག་གི་འདུག་ཟེར་བ་ཡིན་ན། 2026་ལོ་ཡི་ནང་ལོགས་ཀྱི་སྲིད་སྐྱོང་གི་འོས་མི་དང་སྤྱི་འཐུས་ཀྱི་འོས་མི་དེ་ཚོ་ཡག་པོ་ཅིག་ཡོང་བ་གི་ཆེད་དུ་ནང་ལོགས་ནང་ཚ་ཚ་འུར་འུར་བྱས་ནས་དཀའ་ལས་རྒྱག་ཡོད། དེའི་ནང་ལོགས་ནང་ཨ་ནི་སྤྲོ་འགྲོ་མཁན་གི་བཟོ་ལྟ་གནང་གི་འདུག་བྱས་ནས། ཨ་ནི་ལྷོ་ཕྱོགས་ནང་ལོགས་ནང་འོ་གནས་ཆུང་ཆོས་ཀྱི་རྒྱལ་པོ་ཡིན་ཟེར་ད་ཤོག་གུ་གཉིས་འདུག་བྱས་ནས་འགྲོ་ནས་ད་དེ་ཕྱི་དྲག་སྐད་གྲགས་འགྲོ་སོང་། ལྷ་མཚན་ལྡན་མ་བྱུང་ན་ཡང་སྐྱག་རྫུན་བཤད་མཁན་ཚ་པོ་ཡོད་ད་ཅིག་ཕུར་རྒྱག་པ་བྱས། ཕུང་ཕུང་ཕུང་ཕུར་ཟ་བྱས། ཨ་ནི་ངས་སྒྲུང་ཅིག་བཤད་ག་ཨ་ནི་སྔ་མོ་གྲོང་གསེབ་ལ་ལྷ་ཅིག་ཡོད་རེད། ཨ་ནི་ཆོས་རྗེ་དེ་མིན་ན་ཡང་ཁང་པའི་ནང་ལ་ཡར་ཡོང་དུས་ཙང་ནས་མི་གི་ཁང་པའི་ར་སྐོར་ནང་དེ་རྟ་གྲོད་ཁོག་ཆེན་པོ་ཅིག་མཐོང་བ་རེད། ཟེར། ཨ་ནི་ཡི་གེ་ལྷ་ཕེབས་པའི་ཁུལ་རུ་བྱས་ནས། ཨ་ནི་ཁྱེད་རང་ཚོས་ཨ་ནི་རྟ་ལ་ཡ་ཏི་གི་ཡག་པོ་ཞིག་སྐྱེས་པ་ཡོད། ཨ་ནི་འདྲེ་ངས་གྲོགས་བྱས་ནས་པས་ཏི་གི་ཡག་པོ་ཞིག་སྐྱེས་པ་ཡོད་ཟེར་ལབ་རེད། ཨ་ནི་འདི་མི་ཚང་མི་དེ་གི་དེ་རྟ་ཕོ་ཡིན་ཟེར་ལབ་རེད། ཨ་ནི་དེ་ལྷ་ཕེབས་མཁན་དེ་གི་ཕོ་ཡིན་ནའི་སྤུ་གུ་སྐྱེ་གི་རེད་ཟེར་ལབ། བྱས་ཙང་ག་སྐྱག་རྫུན་བཤད་མཁན་ཙག་ཏོ་ཡོད་རེད། ད་ཁོ་འདི་ཚོའི་གྲས་ཞིབ་པོ་ཅིག་ཞིབ་འཇུག་བྱེད་དགོས་འདུག་བ། དཔེར་ན་སྡེ་སྲིད་སངས་རྒྱས་རྒྱ་མཚོས་གནས་ཆུང་སྤྱན་འདྲེན་བཏང་པའི་ཁ་ཐུག་ལ་ཡ་དབུ་རྨོག་དེ་ཕར་བཤུས་བྱས། གནས་ཆུང་ཡེ་ཤེས་མགྲོན་པོ་ཅིག་ཕེབས་པའི་ཁ་ཐུག་ལ་དེ་དགའ་སྐྱིད་ཅིག་འདུག་ཤར་གྱི་ཡོད་རེད། ང་ད་ལྟ་མ་མྱོང་། བྱས་དེ་འདྲ་སྐད་ཆ་འདུག་བ། དེའི་དགའ་སྐྱིད་འདུག་སླེབས་ཡོང་དུས་ཙང་ནས་ཨ་ནི་རྡོ་རྗེ་འཆང་དེ་ངོ་མ་ཕེབས་ཀྱི་ཡོད་པ་ཅིག་ད་ཤོག་གུ་གཉིས་དེའི་ཐོག་ནང་ལོགས་ནང་གི་གཏམ་བསམ་ཚུལ་ན་ལྟ་ཚུལ་ན་ག་རེ་འདུག་ཟེར་བ་ཡིན་ན། ཨ་ནི་རིགས་གཅིག་གིས་ག་རེ་ཟེར་ན། ད་དེ་གནས་ཆུང་རྡོ་རྗེ་དེ་གནས་ཆུང་གི་དྲུང་ཡིག་ནང་ཡིན་ས་ར། གནས་ཆུང་སྐུ་རྟེན་གྱི་ཨ་ནི་གནས་ཆུང་སྐུ་རྟེན་ད་བྱས། ཨ་ནི་གནས་ཆུང་ཆོས་རྒྱལ་བྱས་ཁོ་ཚོ་གསུམ་ཡོད་ར། ད་གསུམ་ནང་ལོགས་ནས་ད་རིགས་གཅིག་གིས་ག་རེ་ཟེར་ན། དེ་གནས་ཆུང་སྐུ་རྟེན་དེ་སྐུ་ཞབས་ཡག་པོ་ཅིག་ཡོད་རེད། དེ་འདྲ་བྱེད་ཀྱི་མ་རེད་ཟེར། འོ་ད་གནས་ཆུང་རྡོ་རྗེ་བྱས་འཇོག་རེད་ཟེར། གནས་ཆུང་རྡོ་རྗེ་དེ་འདྲ་མི་བྱེད་དགོས་བྱས་བྱས་འཇོག་རེད་ཟེར། ད་རིགས་གཅིག་གིས་དེ་མ་རེད་ཟེར། ད་དེ་གནས་ཆུང་སྐུ་རྟེན་གྱིས་བྱས་འཇོག་གནས་ཆུང་རྡོ་རྗེ་དེ་འདྲ་བྱེད་ཡ་ད་བློ་ཁོག་ཡོད་མ་རེད་ཟེར། གནས་ཆུང་སྐུ་རྟེན་དེ་ཡང་ཨ་ནི་དར་ནག་ནག་རྐྱང་ཅིག་རེད་ཟེར་དེ་འདྲ་བཤད་འདུག་ཁ་ཤས་ཀྱིས་ད་དེ་གནས་ཆུང་སྐུ་རྟེན་དང་ཨ་ནི་གནས་ཆུང་རྡོ་རྗེ་གིས་བྱས་འཇོག་མ་རེད། དེ་གནས་ཆུང་ཆོས་རྒྱལ་པོའི་ལུང་བསྟན་རེད་ཟེར། ད་འདུག་སེ་བཤད་ཀྱི་འདུག་ཟེར། ད་གང་ལྟར་ཀྱང་དེའི་ནང་ལོགས་ཤོག་གུ་གཉིས་དེའི་ནང་ལོགས་ནང་གནད་འགག་ཚ་པོ་ནང་ཚིག་གཅིག་ག་རེ་འདུག་ཟེར་བ་ཡིན་ན། ཨ་ནི་ཅིག་དགེ་ལུགས་ཀྱི་མིང་ཅན། སྐུ་ཚབ་ཀྱི་མིང་ཅན་ཟེར། འོ་དེ་ཚོ་གི་ག་རེ་ཟེར་ན། དེ་ཚོའི་ཁོག་པའི་ནང་འདྲ་ཞུ་གི་ཡོད་ཨ། འོ་ད་དེ་སྐད་ཀྱི་ཨ་ནི་ཆོལ་གསུམ་ཆོས་ལུགས་དང་བཅས་པ་དཀྲུག་གི་ཡོད་ཨ། དེ་སྐད་ཀྱི་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་གི་ཡོད་ཨ། འོ་ད་དེ་ནང་ལོགས་ནང་ཅིག་ཨ་ནི་དགེ་ལུགས་ཀྱི་ལས་ཀྱི་སྣེ་མོ་བ་ནས་བཟུང་ནས་ཨ་ནི་དེ་སྐད་ཚང་མ་གི་གདོང་ལེན་བྱེད་དགོས་ཀྱི་ཡོད་ཨ། ད་དེ་སྐད་བྲིས་ཏེ་འདུག་སེ་བྲིས་ཤག་ཟེར། ད་ཡིན་ན་ང་ཡང་ཚེ་ཡང་ཅིག་ག་རེ་བྱུང་སོང་ཟེར་བ་ཡིན་ན། དེ་སྐད་ཀྱི་དེ་འདྲས་ཀྱི་བྲིས་ཡ་ཅིག་ཡོད་ར། བྲིས་ཡ་འདི། ལོ་གཉིས་ཀྱི་གོང་ནང་མི་གཅིག་གིས། འོ་དར་ནག་ཚོགས་པ་གི་རྗེས་མ་དེ་འདྲས་བྱེད་ཀྱི་རེད་ཟེར་ངོ་དེབ་ཀྱི་ཐོག་ནང་ཨ་ནི་ཅིག་ད་ག་རེ་ལབ་དགོས་ཀྱི་དེ་ཅིག་སྤེལ་བཞག་ཟེར། རྩོམ་ཅིག་སྤེལ་བཞག་ཟེར། དེ་དཔེ་ནང་དོན་ཆེན་པོ་ཞེ་པོ་ཅིག་ནང་ཅིག་ང་ཚོར་སོང་ཟེར། དེ་མི་དེ་གིས་བཤད་ཡ་ནང་བཞིན་གྱི་ད་ལོ་མི་གི་གང་བྱུང་བ་དེ་ད་ག་རང་གི་ཅིག་ཆགས་སོང་ཟེར། ད་ཡིན་ན་མི་དེ་གིས་བཤད་ཟེར་ངས་དེ་ག་ཙམ་མ་བྱས་བྱས་ནས་ངས་མི་དེ་ཁོ་ནང་གི་བྲིས་བཞག་རྒྱུ་དང་ཁོ་ནང་གི་ངོ་དེབ་དང་ཨ་ནི་དུས་ཚོད་དང་དེ་ཚོ་ཚང་མ་དེ་ངས་རྣམ་པ་ཚོར་འདིའི་ཐོག་ནང་མཉམ་དུ་ཤོག་གུ་དེ་ཕུལ་ཡ་ཡིན། རྣམ་པ་ཚོ་གིས་གཟིགས་རོགས་གནང་ཟེར་དེ་རེད། གང་ལྟར་ཀྱང་། གནས་ཆུང་ཆོས་རྒྱལ་ཡིན་ནའང་འདྲ། གནས་ཆུང་རྡོ་རྗེ་ཡིན་ནའང་འདྲ། གནས་ཆུང་ཡིན་ནའང་འདྲ། གང་ལྟར་ཤོག་གུ་དེ་ད་ཅི། བཀྲ་མ་ཤིས་པ་ཞེ་པོ་ཅིག་བཟོ་ལྟ་ནང་ཆགས་ནས་བཙན་བྱོལ་སྤྱི་ཚོགས་ནང་ཐུག་པ་འདྲ་བོ་འཁྱུད་སོང་ཟེར། བཙན་བྱོལ་བོད་མི་དེ་ཚོ། ད་དེའི་ཐོག་ནང་ལོགས། དེ་ཡི་གི་རྦ་རླབས་ཀྱི་ཁྲོད་དུ་ནང་ལོགས་ནང་དེ་ཉིད་ཀྱི། ས་ཆ་ཁ་ཤས་ཁ་ཤས་ནང་མི་དེ་ཚོ་རྒྱང་འབྲེལ་ལ་འཇོག་གི་ཡོད་ས་རེད། ཆོས་ཀྱི་ངལ་གསོ་བཅས་འཛིན་གྱི་ཡོད་ས་རེད། གཞིས་ཆགས་ཁག་དང་དེ་ཚོའི་ནང་ལོགས་འདི་འདྲ་གི་རྩོད་འཇོག་མཁན་དེ་ཚོ་ཤུགས་ཆེན་པོ་དེ་འདྲ་འདུག་ད་དེའི་ཐོག་ནས་དཔུང་པ་ཤང་རེ་ལ་བྱེད་མཁན་འདུག་ཟེར་འདུག་ཟེར་ལབ་ཀྱི་འདུག་གང་ལྟར་ཀྱང་ཡི་གེ་དེ་གནས་ཆུང་ཆོས་རྒྱལ་གྱི་བྱས་འཇོག་ཡིན་ནའང་འདྲ། གནས་ཆུང་རྡོ་རྗེའི་བྱས་འཇོག་གནས་ཆུང་སྐུ་རྟེན་གྱི་བྱས་འཇོག་ཡིན། དེ་གི་སྤྱི་ཚོགས་ནང་ལོགས་ནང་འཁྲུག་རྐྱེན་དེ་ཤུགས་ཆེན་པོ་ཅིག་དེའི་ཐོག་ནང་ལོགས་ནང་གལ་སྲིད་ཤུགས་རྐྱེན་དེའི་འོག་ནང་ཨ་ནི་ཕན་ཚུན་མི་བསད་རེས་ལ་སོགས་པ་ཤོར་སོང་ན་ཨ་ནི་དེ་རྩ་བ་ནས་ཡག་པོ་མ་རེད། དེ་འགལ་དུ་བཟོ་ཁུག་གི་རེད་ཟེར། དེ་ཡང་གལ་འགངས་ཆེན་པོ་ཞིག་ཆགས་ཀྱི་འདུག་ལ། ད་ཡིན་ནའང་དེ་གང་གི་ཤོག་གུ་དེ་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་བཤད་སྲོལ་མང་པོ་ཅིག་ཡོང་བ་ལ་བརྟེན་ནས་ཨ་ནི་ག་རེ་ཟེར་ན་རྡོ་རྗེ་གིས་ཡང་གསལ་བཤད་ཅིག་བྱས་ཡོད་རེད་ཟེར། དེའི་ཐོག་ངས་བསམ་ཚུལ་ཅིག་བཤད་ཡ་ཡིན་ཟེར། རྡོ་རྗེ་ག་རེ་བཤད་ཡ་རེད་ཟེར་ཡིན། དེ་ཁུངས་སྐྱེལ་ར་སྤྲོད་བྱས་ཡ་ཡོད་ཟེར། གནས་ཆུང་གི་ཡིན་པ་དེ། ད་ནི་ང་ལྟ་ཚུལ་གྱིས་ངེད་ཀྱི་མི་ཚེ་ནང་ལོགས་ཀྱི་ཉམས་མྱོང་བྱས་ནས་ད་ཆོས་ཀྱི་སློབ་སྦྱོང་རེད། ཚན་རིག་གི་སློབ་སྦྱོང་རེད། དེ་ཚོ་ཚང་མའི་གི་ཐོག་ནང་ལོགས་ངས་བཟོ་བཟོ་ཅིག་ལྟ་དགོས་རེད། ད་དེ་ད་ལྟའི་བར་དུ་ནང་ང་ཚོ་ཁུངས་སྐྱེལ་བྱེད་མི་ཐུབ་ཡི་དཀའ་ཚེགས་ཆེན་པོ་ཅིག་རེད། ད་དེའི་ཐོག་ནས་ཁུངས་སྐྱེལ་རྡོ་རྗེ་གིས་བྱེད་ཐུབ་པ་ཡིན་ན། ཨ་ནི་ད་ལྟ་ང་ཚོ་གདན་ས་ཁག་ནང་ལོགས་ནང་ར་ཤི་ཡའི་ཚན་རིག་པ་དང་ང་ཚོ་མཉམ་ལས་བྱས་ནས་ང་ཚོས་ད་ལྟ་ཞིབ་འཇུག་གི་སྡེ་ཚན་གྱི་རུ་ཁག་ཅིག་ཡོད་རེད། དེ་མི་ཚད་ཨ་མེ་རི་ཀ་དང་མཉམ་ལས་བྱས་ནས་ཨ་ནི་ཞིབ་འཇུག་གི་སྡེ་ཚན་ཅིག་ཡོད་རེད། ཞིབ་འཇུག་གི་སྡེ་ཚན་དེ་གཉིས་གཉིས་ཀྱིས་མཉམ་དུ་བྱས་ནས་ཨ་ནི་རྡོ་རྗེ་ནས་ཁུངས་སྐྱེལ་བྱེད་ཐུབ་ནས་ད་ཚན་རིག་གི་ནང་གི་ཐོག་ནས་ང་ཚོ་ཅིག་སྟོན་ཐུབ་ན། ཨ་ནི་དེ་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་ལུགས་ལ་ཕན་པ་མ་ཚད། ཨ་ནི་ཆོས་ལུགས་གཞན་དང་གཞན་དག་གི་ཡང་ཨ་ནི་ལྷ་དང་ཀླུ་དང་འདི་ད་དེ་ཚོ་བྲིས་ཏེ་ཡོད་ཟེར་བཤད་ནས་ཆོས་ལུགས་གཞན་དང་གཞན་དག་དང་ཡང་ཕན་ཐོགས་ཆེན་པོ་ཡོད་ས་རེད་བསམ་པའི་གི་ཐོག་ནས་ཨ་ནི་རྣམ་པ་ཚོ་གི་ཤུགས་རྒྱོབ་རོགས་བྱོས་ཟེར་ངས་འདུག་བྱས་ནས་འབོད་སྐུལ་ཅིག་ཡང་བྱས་པ་ཡིན་ས་རེད། དེ་འདྲའི་སོང་ཙང་དེ་ད་ལྷ་འབོད་ཡག་གི་དེ་འདྲའི་ལྷ་གི་སྐད་ཆ་ཡིན་པ་དང་དེ་ཚོ་དེ་ང་ཚོ་ཁུངས་སྐྱེལ་བྱེད་ཐུབ་དགོས་ཀྱི་འདུག་ཁུངས་སྐྱེལ་བྱེད་མ་ཐུབ་པ་ཡིན་ན་ང་རང་ཚོ་གི་ཆོས་ལུགས་ནང་ལོགས་ནས་ག་རེ་ཟེར་འགྲོ་བ་རིགས་དྲུག་གི་རྣམ་གཞག་བཤད་ཡོད། འགྲོ་བ་རིགས་དྲུག་གི་རྣམ་གཞག་ནང་ལོགས་ནས་ང་ཡིན་ན་འགྲོ་བ་རིགས་དྲུག་དེ་ཉིད་ཀྱི་མི་དང་དུད་འགྲོ་གཉིས་དང་ང་མིག་གིས་མཐོང་གི་འདུག་མི་ནང་བཤད་ན་ར་སྤྲོད་ཐུབ་ཀྱི་འདུག་གཞན་དག་དེ་ཚོ་ངས་ར་ཞིག་ར་སྤྲོད་ཐུབ་ཀྱི་མི་འདུག་ཟེར། དེ་འདྲ་སོང་ཙང་དེ་ཚོ་བྲིས་ཏེ་ང་ཚོ་རྒྱ་གཞུང་གི་ཚན་རིག་གི་རྒྱུ་མཚན་གྱི་ཐོག་ནས་ཨ་ནི་ཅིག་ཁུངས་སྐྱེལ་ར་སྤྲོད་བྱེད་ཐུབ་ན་ཡག་པོ་ཡོད་ར། ད་དེ་གལ་ཆེན་པོ་ཡིན་པ་གོང་ས་རྒྱལ་བ་ཐམས་ཅད་མཁྱེན་པ་གིས་གཟིགས་ནས་ཨ་ནི་ང་ཚོ་སིལ་ལར་ནིང་གི་ཐོག་ནས་སློབ་སྦྱོང་བྱེད་དགོས་ཀྱི་ཡོད་ཟེར། ཨ་ནི་ཅིག་སིལ་ལར་ནིང་གི་ཐོག་ནས་འཛམ་གླིང་ག་ས་ནང་ཨ་ནི་ཅིག་ཁྱད་པར་དུ་རྒྱ་གར་གྱི་རྒྱལ་ས་ལྡི་ལི་དེ་ཚོ་ནང་ལོགས་ནས་ལག་བསྟར་བྱེད་མཁན་མང་པོ་ཅིག་སློབ་གྲྭ་མང་པོ་ཅིག་གིས་ལག་བསྟར་བྱེད་ཡག་གི་འདུག་སེ་བྱས་ནས་བྱུང་བ་ར། དེ་འདྲ་སོང་ཙང་ང་ཚོ་ད་ལྟ་གི་དེ་ཚོ་བྲིས་ཏེ་ཨ་ནི་སིལ་ལར་ནིང་གི་སློབ་ཚན་གྱི་ཐོག་ནས་ཡིན་ན་ཞེ་དྲག་གི་ཨ་ནི་དཔང་རྟགས་དང་དེ་འདྲའི་གི་རྒྱ་གཞུང་གི་ཕན་ཐོགས་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་རྒན་རྡོ་རྗེ་གིས་འདུག་སེ་བྱས་ནས་ཁུངས་སྐྱེལ་བྱེད་རོགས་བྱས་ན་ཨ་ནི་རྒན་རྡོ་རྗེ་ལ་ཡ་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ང་ཚོས་དེ་ཞུ་ཡ་མ་གཏོགས་ལྷག་མི་འདུག་བསམ་བསམ་ན་ཅིག་ང་དེ་འདྲ་ཚོར་གི་འདུག་ཟེར། ད་དེ་ཁུངས་སྐྱེལ་ར་སྤྲོད་དེ་བྱེད་ཐུབ་ན་ཞེ་དྲག་གི་ཡག་པོ་འདུག་ལ། དེ་ད་བསམ་ཚུལ་རེད་ཟེར་ནས་གསར་འགྱུར་ཟེར་མཁན་མ་རེད། གསར་འགྱུར་ནང་ལོགས་ད་དེ་ཐོན་ཡོད་པ་དེ་རྒྱ་ཆེ་མང་ཚོགས་ཀྱི་མཁྱེན་གསལ་རེད་ཟེར། ད་དེ་མི་ཚད་ག་རེ་རེད་ཟེར་བ་ན་ད་གཟའ་འཁོར་དེའི་ནང་ལོགས་ན་གནས་ཚུལ་དེ་མ་ཐོན་སྔོན་ནང་ལོགས་ན་ག་རེ་ཡོད་རེད་ཟེར། བཙན་བྱོལ་སྤྱི་ཚོགས་ནང་ལོགས་ན་ཨ་ནི་ཚ་ཚ་འུར་འུར་ཐོག་ནས་ཨ་ནི་ཅིག་2026་ལོ་ཡི་གི་སྲིད་སྐྱོང་གི་འོས་མི་ག་འདྲ་ཅིག་དགོས་ཀྱི་ཡོད་དེའི་ཐོག་ནས་དོ་སྣང་སྤྲད་ཡ་དང་ཨ་ནི་ཅིག་ད་ལྟ་དེ་གི་ཡོད་ར། ཨོ་ང་རང་ཚོ་དེ་ངས་ཨོ་སྤྱི་འཐུས་ཀྱི་ཨ་ནི་འོས་མི་ག་འདྲ་ཡག་པོ་ཅིག་ཡོང་དགོས་ཀྱི་ཡོད་དེའི་ཐོག་ནས་ཤུགས་རྒྱབ་ནས་མི་ཚང་མ་གི་ཨ་ནི་ཚ་ཚ་འུར་འུར་ནང་ཅིག་བྱས་ནས་ག་ལ་གང་འཚམ་ཅིག་འགྲོ་འདི་ཡོད་རེད། ད་ཡིན་ནའང་དེ་བར་དུ་ནང་ཅིག་ད་དོ་སྣང་མེད་འཇོག་ནང་ཅིག་ད་ལྟ་གི་ནང་དོན་ཡིན་ས་དེ་གི་ད་ནི་ཞེ་དྲག་གི་བཟོ་བ་རེད་ཟེར། ཨོ་ད་ད་ལྟ་ལ་ཡང་ཅིག་རྒྱ་ཆེ་མང་ཚོགས་ཀྱི་ཨ་ནི་ཅིག་སྤྱི་འཐུས་དང་སྲིད་སྐྱོང་གི་འོས་མི་དང་སྤྱི་འཐུས་ཀྱི་འོས་མི་དང་དེ་ཚོ་བྲིས་དུས་ནང་རྒྱ་ཆེ་མང་ཚོགས་ངོས་ནས་དོ་སྣང་ཅིག་སླེབས་འདུག་ཤག་ཟེར་དེ། ཡིན་ན་ཡང་རྒྱ་ཆེ་མང་ཚོགས་ཀྱི་དོ་སྣང་དེ་སླེབས་པ་ལ་བརྟེན་ནས། ཡིན་ནའང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནང་མི་རིགས་གཅིག་དགའ་གི་ཡོད་ས་མ་རེད་ཟེར། ངས་ལྟ་བ་ཡིན་ན་རྒྱ་ཆེ་མང་ཚོགས་ལ་ངས་དྲན་སྐུལ་བྱེད་འདོད་བྱུང་སོང་ཟེར། མི་རིགས་གཅིག་དགའ་གི་མི་འདུག་ཟེར། མང་ཚོགས་ཀྱིས་སྤྱི་འཐུས་འོས་མི་དེ་ཚོ་གི་ཁྱད་ཆོས་དང་དེ་འདྲའི་དེ་དོ་སྣང་སྤྲད་ཡ་དང་སྲིད་སྐྱོང་འོས་མི་དེ་ཚོའི་ཁྱད་ཆོས་དང་དེ་འདྲའི་དོ་སྣང་སྤྲད་ཡ་རིགས་གཅིག་དགའ་གི་མི་འདུག་ཟེར། ད་དེ་མི་དགའ་དགོས་ཀྱི་རྒྱུ་མཚན་ག་རེ་རེད་ཟེར་གི། ད་དེ་དངོས་གནས་དྲང་གནས་དངོས་གནས་བྱས་ན་བཙན་བྱོལ་སྤྱི་ཚོགས་དེ་ཚ་ཚ་འུར་འུར་ཅིག་འདུག་སེ་བྱས་ནས་བྱུང་བ་ཡིན་ན་ཨ་ནི་ཅིག་ཚང་མ་དགའ་དགོས་པ་ནང་བཞིན་རེད་བ། བཙན་བྱོལ་བོད་མི་ཅིག་ཡིན་ན་དགའ་དགོས་པ་ནང་བཞིན་རེད་བ་ཟེར། ཨ་ནི་བཙན་བྱོལ་བོད་མི་ནང་རིགས་གཅིག་དེ་ནི་མི་དགའ་དགོས་རྒྱུ་མཚན་ག་རེ་རེད་ཟེར། ད་འདུག་སེ་བྱས་ནས་ང་ལ་བཤད་མདོག་ཁ་པོ་ར། ཡིན་ནའང་ངས་དེའི་ཐོག་ནས་ཕར་ཚོད་དཔག་ཅིག་བྱས་ཟེར་ན་མི་འདུག་ཞིབ་འཇུག་ཟེར་ན་མི་འདུག་བརྟག་དཔྱད་ཅིག་བྱས་འོང་དུས་ག་རེ་ཆགས་འདུག་གི་འདུག་ཟེར་བ་ཡིན་ན། རྒྱ་ཆེ་མང་ཚོགས་ཀྱིས་ཤུགས་ཚ་ཚ་འུར་འུར་གྱི་སྐུ་ཚབ་ཅིག་ཡི་གེ་གཏོང་མ་ཐུབ་པ་ཡིན་ན། རྒྱ་ཆེ་མང་ཚོགས་ཀྱིས་འོས་ཡག་པོ་ཅིག་བླུགས་མ་ཐུབ་པ་ཡིན་ན། མི་ཡག་པོ་ཅིག་འདེམས་མ་ཐུབ་པ་ཡིན་ན་སུ་ལ་ཁེ་ཕན་འདུག་ལབ། ཁེ་ཕན་ག་རེ་འདུག་ཡོད་རེད་ཟེར་བ་ཡིན་ན། ཨ་ནི་མི་མང་དཀྱུས་མ་ནི་དེ་ཁེ་ཕན་ཡོད་མ་རེད། ད་ཁེ་ཕན་ཡོད་མཁན་གྱི་རུ་ཁག་སྡེ་ཚན་གཅིག་རེད་འདུག་ཤག་ཟེར་བ་དེ། རུ་ཁག་སྡེ་ཚན་དེ་གས་ཀྱིས་ད་རྒྱ་ཆེ་མང་ཚོགས་ཀྱི་དེ་འདྲའི་ཚ་ཚ་འུར་འུར་དང་ཨ་ནི་ཆོལ་གསུམ་བོད་རིགས་རྡོག་རྩ་གཅིག་སྒྲིལ་ཡོང་བ་ལ་སོགས་པ་ནི་ཨ་ནི་མི་དགའ་དགོས་རྒྱུ་མཚན་ག་རེ་རེད་ཟེར། ཁོ་རང་ཚོ་གི་ཁེ་ཕན་ཐུག་འགྲོ་གི་འདུག་ཟེར། མི་སུ་ཡིན་ན་ཁེ་ཕན་ཐུག་འགྲོ་གི་འདུག་ཟེར། འོ་ན་ཁོ་ཚོ་ཁེ་ཕན་ག་རེ་འདུག་ཟེར། ཁོ་ཚོས་དེ་ནི་ཆོལ་གསུམ་ཆོས་ལུགས་དང་བཅས་པ་དེ་ཕར་དཀྲུག་ཚུར་དཀྲུག་འདུག་སེ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་མགོ་ལྷེ་ཐུབ་པ་ཅིག་དང་། ཆོལ་གསུམ་ཆོས་ལུགས་དང་བཅས་པ་རྡོག་རྩ་གཅིག་སྒྲིལ་བྱས་པ་ཡིན་ན་ཨ་ནི་རང་ཉིད་ཀྱི་ཨ་ནི་རིན་ཐང་དེ་མར་ཆག་འགྲོ་ཡ་ཙམ་མི་འདུག་ཁེ་ཕན་དེ་མར་ཉུང་འགྲོ་ཡ་གི་དེ་འདྲའི་བཙན་བྱོལ་སྤྱི་ཚོགས་ནང་ལོགས་རིགས་ཅིག་ཡོད་འདུག་ཟེར། འོ་རིགས་དེ་གས་དེ་དགའ་གི་མི་འདུག་ཟེར། གཅིག་བྱས། གཉིས་པ་གཅིག་བཙན་བྱོལ་བོད་མི་དེ་ཚོ་རྡོག་རྩ་གཅིག་སྒྲིལ་དང་ཚ་ཚ་འུར་འུར་བྱུང་ན་གཞན་དག་སུ་མ་དགའ་བ་སྲིད་ཀྱི་རེད་ཟེར་བ་ཡིན་ན། བཙན་བྱོལ་བོད་སྒྲིག་འཛུགས་ཀྱི་གདོང་ལེན་བྱས་འདུག་ཚ་གི་སྤྱི་ཚོགས་ག་རེ་ཡིན་ན་དེ་གས་དེ་ཡང་ཐུགས་མཉེས་ཀྱི་མ་རེད་ལ། ཡིན་ན་ཡང་། དེ་གས་ཐུགས་མཉེས་ཡག་གི་ཆེད་དུ་ནོ། ཨ་ནི་ང་ཚོ་བཙན་བྱོལ་བོད་མི་དེ་ཚོ་རྒྱ་ཆེ་མང་ཚོགས་ནང་འཁྲུག་བརྒྱབ་ནས་ཨ་ནི་ཁྱོད་ཀྱི་ཁ་དང་ང་ཡི་གི་སྣ་ཟེར་དེའི་འོག་ནང་མགོ་སྐོར་གི་འོག་ནང་ལོགས་ནས་ཨ་ནི་འཁྲུག་རྩོད་བརྒྱབ་སྡོད་ཀྱི་ཡིན་དང་། དེ་མེད་ཡག་བྱས་ནས་བཙན་བྱོལ་བོད་མི་དེ་ཧྲ་ཏག་ཏག་ཅིག་འཛམ་གླིང་སྒང་ནས་རྐང་པ་བཙུགས་ནོ་བ་ཡིན་ཟེར་དེ། ད་དེ་ད་ལྟའི་གི་ཆ་ནས་ང་ཚོ་གི་གདམ་ག་གི་གྲས་ནས་སླེབས་འདུག་ཤག་གདམ་ག་དེའི་དོན་དུ་ནང་ལོགས་ནང་རྒྱ་ཆེ་མང་ཚོགས་ཀྱིས་ཨ་ནི་ཅིག་བློས་གཏོང་བྱས་ནས་ད་2026་ལོ་ཡི་གི་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་དང་དེ་གས་དེའི་དོན་ལ་ཡ་ཨ་ནི་དོ་སྣང་ཤུགས་ཆེ་རུ་སྤྲད་ཀྱི་ཡོད་པ་དེ་ངས་ཡིད་ཆེས་བྱེད་ཀྱི་ཡོད། དེ་བྱེད་དགོས་ཡང་དགོས་ཀྱི་རེད། ད་དེ་མ་བྱས་པ་ཡིན་ན་ལྐུགས་པ་རེད། གླེན་པ་རེད་ལབ་པ་དེ་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ དོ་སྣང་སྤྲད་ན་ཡང་། དོ་སྣང་སྤྲད་ས་དེ་མ་ནོར་བ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་མ་ནོར་བ་ག་འདྲ་ཅིག་བྱེད་དགོས་རེད་ཟེར་བ་ཡིན་ན། ཨ་ནི་ང་ཚོ་བཙན་བྱོལ་བོད་མི་དེ་ཚོ་མཉམ་དུ་རུག་རུག་ཁྲིད་ཐུབ་མཁན། དེ་ཡི་གི་ཤེས་ཡོན་ཡིན་ན་འདྲ། དཔལ་འབྱོར་ཡིན་ན་འདྲ། གོ་སྐབས་ཡིན་ན་འདྲ། ག་རེ་ཡིན་ན་དེ་གས་ཚང་མ་དེ་ཡག་པོ་བསྐྲུན་ཐུབ་མཁན། དེ་གས་བྲིས་ཏེ་ཕར་གཏོར་ནས་མེད་མཁན་བཟོ་མཁན་གྱི་ད་ང་རང་ཚོ་གི་འོ་ད་སྐུ་ངལ་རིགས་གཅིག་འདུག་འོ་དེ་འདྲ་མ་ཡིན་པ། ད་ཨ་ནི་བོད་ཀྱི་གནད་དོན་གྱི་ཐོག་ན་ལྟ་ཚུལ་ཨ་ནི་ཅིག་ད་ང་ཚོ་བོད་ཟེར་བ་དེ་གང་ཡང་མེད་པ་བཟོ་མཁན་གྱི་དེ་འདྲའི་གི་ལྟ་ཚུལ་མ་ཡིན་པ་བྱས། བོད་ཀྱི་གང་ཡོད་པ་དེ་ཡོད་པ། མེད་པ་དེ་མེད་པ་དེ་ཤེས་མཁན། ཨ་ནི་གང་ཡོད་པ་དེ་ཡང་མེད་ཟེར། ཨ་ནི་བོད་ཀྱི་ད་རྒྱལ་པོ། བོད་ཀྱི་ཆོས། བོད་ཀྱི་རིག་གཞུང་། བོད་ཀྱི་སྐད། བོད་ཀྱི་ཡི་གེ་ཚང་མ་རྒྱ་གར་གཞུང་རེད་ལབ་འདུག་མཁན་དེ་འདྲ་མ་ཡིན་མཁན། བོད་ཀྱི་ས་ཆ་དེ་ཚོ་བྲིས་ཏེ་རྒྱ་ནག་གི་མངའ་ཁོངས་རེད། གཞན་དང་གཞན་དག་གི་མངའ་ཁོངས་རེད། དེ་འདྲའི་ལབ་མཁན་མ་ཡིན་པ་ཅིག་བོད་ཟེར་བ་དེ་བོད་ཡིན་པ་ངོ་ཤེས་མཁན། མདོར་ན་བོད་ཟེར་གྱི་མིང་དེ་ཡི་གི་དོན་དག་གོ་མཁན་ཅིག་ཡིན་གཅིག་བླུག་ཨ་ཐུག་ལྟ་གི་རེད་ཟེར། ད་ལྟ་ང་ཚོ་མང་པོ་ཅིག་གིས་འོས་བླུག་མཁན་ཡིན་ན་འདྲ། འོས་བླུག་རྒྱུ་གི་འོས་ཡིན་ན་འདྲ། ངས་ད་ལྟ་ཕར་དྲི་བ་མང་པོ་དང་མགོ་རྙོག་པོ་ཞེ་དྲག་གི་བསམ་བློ་མ་བཏང་བ་ཡིན་ན། ཨ་ནི་བར་ན་རུ་བོད་དུ་བོད་ཟེར་མིང་དེ་ག་དུས་ནས་སླེབས་པ་རེད། མིང་དེ་ཡི་དོན་དག་ག་རེ་རེད། མིང་དེ་ཡི་གི་ཁྱབ་ཚད་ག་ཚོད་ཡོད་རེད། མིང་དེ་ཡི་འོག་ནང་ལོགས་ནང་ཨ་ནི་ཅིག་རྒྱ་ཁྱོན་གང་དང་གང་ཡོད་དེ་གས་བྲིས་ཏེ་གསལ་པོ་ཤེས་མཁན་གྱི། འོ་དེ་དགོས་ཀྱི་འདུག་བསམ་གྱི་འདུག་ད་ལྟ་རྣམ་པ་ཚོ་གིས་ཇི་སྙེད་ཅིག་ད་ལྟ་སྤྱི་འཐུས་ནང་ཡིན་ལབ་པ་དང་སྲིད་སྐྱོང་ནང་ཡིན་ལབ་པ་དེ་གས་བྲིས་ཏེ་དྲི་བ་དྲིས་ཀྱི་གོ་སྐབས་རག་སོང་ན་རྣམ་པ་ཚོ་གིས་བོད་ཟེར་གྱི་ཚིག་དེ་ཡི་གི་དོན་དག་ག་རེ་རེད་ཟེར་དྲི་བ་དང་པོ་དེ་དྲི་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་གཉིས་པ་གཅིག་ག་རེ་ཟེར་བོད་རྒྱལ་ཁབ་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར། དེ་ཡོད་ན་ཁེ་ཕན་ག་རེ་ཡོད་རེད། དེ་མེད་ན་གྱོང་ག་རེ་ཡོད་རེད་ཟེར། དེ་གས་བྲིས་ཏེ་བསམ་བློ་གཏོང་ཐུབ་མཁན་དང་དེ་གས་བྲིས་ཏེ་ནོ་ཡ་ཨ་ནི་སློབ་སྦྱོང་ཡོད་འཇོག་གི་མི་དེ་གས་བྲིས་ཏེ་བླུག་དགོས་འདུག་མ་གཏོགས་དེ་མ་ཡིན་མཁན་གྱི་ཨ་ནི་བོད་ཟེར་བ་དེ་ཨ་ནི་རྒྱལ་ཁབ་གཞན་དང་གཞན་དག་གི་མངའ་ཁོངས་རེད་ལབ་འདུག་མཁན་དང་། ཨ་ནི་བོད་ཀྱི་སྐད་དང་ཡི་གེ་དང་ཆོས་དང་རིག་གཞུང་དེ་གས་ཚང་མ་དེ་ཨ་ནི་ཐོག་ནས་བོད་ཀྱི་རྒྱལ་པོ་ལ་སོགས་པ་ནི་དེ་དག་ཚང་མ་ནི་གཞན་དང་གཞན་དག་ནས་བྱུང་བ་རེད་ཟེར་དེ་འདྲའི་གི་ལབ་མཁན་དེ་ཚོ་ཨ་ནི་ཅིག་ད་བོད་མི་རིགས་དང་བོད་རྒྱལ་ཁབ་ལ་ལྟོས་ཀྱི་ཨ་ནི་རྣམ་རྟོག་སྣང་མཁན་རེད། ལྟས་ངན་རེད་ཟེར། དེ་གས་དེ་དངོས་གནས་དྲང་གནས་ཅིག་བཤད་འདི་ངན་དེ་འདྲའི་བོད་ལ་ལྟོས་ནས་བཤད་མཁན་དེ་ཚོ་ཨ་ནི་བོད་རྒྱལ་ཁབ་དང་བོད་ཟེར་གྱི་ཨོ་དགོས་མཁན་དེ་གས་དེ་གི་ཁ་ཚ་ཀུན་ནས་ཟེར་ཡ། རྒྱ་གར་ཁ་ནང་དུ་པ་པུ་དོ་ལི་ལབ་འདུག་མི་མང་གིས་ད་གདོང་བཞག་ཅིག་ཡོད་ར། འོ་དེ་འདྲ་བྱེད་དགོས་ཡ་གི་ཚང་རེད། ད་ཅི་རྣམ་པ་ཚོ་གིས་ད་ལྟ་ང་ཚོ་བླུག་ཡ་དང་ཁ་ཤོག་དེ་གས་བྲིས་ཏེ་བོད་དང་བོད་མི་དང་ཨ་ནི་བོད་རྒྱལ་ཁབ་དེ་གས་ཀྱི་ཆེད་དུ་ཡིན་ན། ཨ་ནི་ད་ལྟ་གོང་དུ་བཤད་མཁན་གྱི་དེ་འདྲས་ཀྱི་བསམ་བཏང་འདི་ངས་དེ་འདྲས་བྱས་འདི་ངས་དེ་ཚོ་རིགས་དེ་རྩ་བ་ནས་མ་བླུག་རོགས་ཟེར་དེ། ག་རེ་ཞིག་དགོས་རེད་ཟེར་བ་ཡིན་ན་ད་བོད་ཀྱི་ཐོག་ནས་བསམ་བཏང་བ་ཡིན་ན། འོ་ད་བོད་ཟེར་གྱི་དེ་ལ་ཡ། གནོད་པ་བྱེད་མཁན་དང་ཕན་ཐོགས་མཁན་གཉིས་ཡོང་སྲིད་ཀྱི་རེད། འོ་ཕན་ཐོགས་མཁན་དེ་གས་བྲིས་དེ་ལ་ཡ་དགའ་བསུ་ཞུ་ཐུབ་མཁན་ཅིག་དང་། གནོད་པ་བྱེད་མཁན་དེ་གས་བྲིས་ནས་ཡ་གདོང་ལེན་བྱེད་ཐུབ་མཁན་དེ་འདྲས་ཅིག་དགོས་ཀྱི་རེད། གནོད་པ་བྱེད་མཁན་དེ་ལྷ་ཡིན་ནའང་འདྲ། མི་ཡིན་ནའང་འདྲ། འགྲོ་བ་རིགས་དྲུག་ག་རེ་ཡིན་ན་ཡང་འདྲ། དེ་ལ་གདོང་ལེན་བྱེད་ཐུབ་མཁན་ཅིག་དགོས་ཀྱི་རེད། བོད་རྒྱལ་ཁབ་ཟེར་བའི་དོན་དུ་གཉེར་གྱི་ཡོད་ན། བོད་རྒྱལ་ཁབ་ཀྱི་དོན་དུ་ལས་ཀ་ལས་ཀྱི་ཡོད་ན། ཨ་ནི་བོད་རྒྱལ་ཁབ་ཟེར་བའི་དེའི་ཆེད་དུ་ནི་ཡ། ཨ་ནི་ག་རེ་ཟེར་ན། ཕན་ཐོགས་མཁན་གྱི་འགྲོ་བ་རིགས་དྲུག་ནང་ལོགས་ལ་སུ་འདུག་ན་དེ་ཚང་མ་ནས་དགའ་བསུ་ཞུ་ཐུབ་མཁན་ཅིག་དང་། འོ་ད་དེ་ནས་ཡ། གནོད་བྱེད་མཁན་ཅིག་འདུག་ན་འགྲོ་བ་རིགས་དྲུག་སུ་རེད་བཤད་ན་དེ་ནས་གདོང་ལེན་བྱེད་ཐུབ་མཁན་ཅིག་དང་། འགྲོ་བ་རིགས་དྲུག་སུ་རེད་བཤད་ན་དེ་ལ་ཁ་གཏད་བཅག་ཐུབ་མཁན་གྱི་འོ་དེ་འདྲའི་གི་བསམ་བློ་དེ་ཁུར་དགོས་རེད། ཁྱོད་རང་བོད་རྒྱལ་ཁབ་ཀྱི་དོན་དུ་གཉེར་ལས་ཀ་ལས་ཀྱི་ཡིན་ན། བོད་ཟེར་བའི་དོན་དུ་ལས་ཀ་ལས་ཀྱི་ཡིན་ན། ད། དེ་མིན་པའི་ཐོག་ནས་ཨ་ནི་བོད་དང་བོད་རྒྱལ་ཁབ་ཀྱི་ཆེད་དུ་མེད། དེ་ནི་ཁྱོད་རང་གི་འོ་ད་ཡོད་ལུགས་ཡ་དེ་བཙན་བྱོལ་སྤྱི་ཚོགས་ཙམ་ཅིག་གི་དོན་དུ་ཡིན་ན་ཡང་ཨ་ནི་བཙན་བྱོལ་སྤྱི་ཚོགས་དེ་ལ་ཡ། ཨ་ནི་ཕན་ཐོགས་ཐུབ་མཁན་དེ་གས་དེ་ལ་དགའ་བསུ་ཞུ་ཐུབ་མཁན་ཅིག་དང་། བཙན་བྱོལ་གྱི་སྤྱི་ཚོགས་དེ་ལ་ཡ། ཨ་ནི་གནོད་བྱེད་མཁན་གྱི་ཨ་ནི་འགྲོ་བ་རིགས་དྲུག་ག་འདྲ་ཅིག་ཡིན་ན་དེ་གས་ཚང་མ་ན་གདོང་ལེན་བྱེད་ཐུབ་མཁན་གྱི་འོ་དེ་འདྲ་ཅིག་ཡོད་ལུགས་དགོས་རེད་ཟེར་རྡོག་རྡོག་བཤད་ཡ་ཡིན་ན་ད་དེ་རེད། མདོར་བསྡུས་པ་ཡིན་ན། ཨ་ནི་ཡག་པོ་བླུག་དགོས་རེད། སྡུག་ཅག་བླུག་ཡ་ཡོད་མ་རེད་ཟེར་ཚིག་གཅིག་གི་ཐོག་ཐག་བཅད་ཐུབ་མཁན་བྱས་ན་དེ་རེད། ཡག་པོ་ག་འདྲ་ཅིག་དགོས་རེད་ཟེར་དེའི་ཐོག་ནས་ང་ཚོས་སློབ་སྦྱོང་བྱེད་དགོས་ཐུག་ཡོད་རེད། སྡུག་ཅག་ག་འདྲ་ཅིག་བླུག་ཆོག་གི་མ་རེད་ཟེར་དེ་སྐད་སྤྲད་དེ་སློབ་སྦྱོང་བྱེད་དགོས། དེ་སྐད་ཚང་མ་དེ་ཨ་ནི་ཅིག་མི་ཕ་རོལ་པོ་དེ་ནང་སྡུག་ཅག་གི་ཆ་ཤས་ག་ཚོད་འདུག་ཡག་པོའི་གི་ཆ་ཤས་ག་ཚོད་འདུག་བོད་ལ་བརྟེན་ནས་ཡག་པོའི་ཆ་ཤས་ག་ཚོད་འདུག་སྡུག་ཅག་གི་ཆ་ཤས་ག་ཚོད་འདུག་བོད་རྒྱལ་ཁབ་ལ་བརྟེན་ནས་ཡག་པོའི་གི་ཆ་ཤས་ག་ཚོད་འདུག་ སྡུག་པོའི་གི་ཆ་ཤས་ག་ཚོད་འདུག་བོད་བཙན་བྱོལ་སྤྱི་ཚོགས་ལ་ཐོན་ནས་ཡག་པོའི་གི་ཆ་ཤས་ག་ཚོད་འདུག་སྡུག་ཅག་གི་ཆ་ཤས་ག་ཚོད་འདུག་དེ་ཚོ་ཚང་མ་རྟོག་ཞིབ་ཐུབ་པའི་ཐོག་ནས་2026་ལོ་ནང་ལོགས་ཀྱི་ཁྱོད་རང་གི་འོས་གཅིག་བླུག་ཡ་དེ་མ་ནོར་བ་བྱེད་དགོས་ཡ་གལ་ཆེན་པོ་རེད། བླ་རྒན་ཡིན་ན་རྣམ་པ་ཚོ་གི་མདུན་དུ་བཅར་ནས་རྟོག་ཞིབ་བྱས་ནས་འདི་དང་འདི་བརྩིས་ན་འོས་ཤིག་འཚམ་པ་ན་འདུག་ཟེར་རྣམ་པ་ཚོ་ནང་ངོ་སྤྲོད་བྱེད་ཀྱི་ཡོད་རེད། ད་སང་ཉིན་ནས་བཟུང་སྟེ་རྣམ་པ་ཚོ་ནང་ཡང་སླར་ཡང་མུ་མཐུད་ནས་ཆོལ་གསུམ་ཆོས་ལུགས་དང་བཅས་པའི་གི་ནང་ལོགས་ནང་ད་འོས་འདི་དང་འདི་ཚང་ཞིག་འདུག་ཨ་ཟེར་དེ་སྐད་ཆ་ཚང་མ་དེ་རྣམ་པ་ཚོ་ནང་ངོ་སྤྲོད་བྱེད་ཐབས་བྱེད་ཀྱི་ཡིན་ཟེར། སོ་སོ་གི་བློ་ནུས་ཀྱི་གང་ལྕོགས་ཀྱིས་རྣམ་པ་ཚོ་གི་མདུན་དུ་ནང་ཞབས་ཞུ་སྒྲུབ་འདོད་ཡོད་ཟེར་ཞབས་ཞུ་ཞུ་ཡ་ཡིན་ཟེར་རྣམ་པ་ཚོ་དེ་ཞུ་ཡ་ཡིན། ཚང་མ་ནས་དཀོན་མཆོག་གསུམ་བཀྲ་ཤིས་ཀུན་སོགས་གཞན་འབྱོར་བ་ཞིག་ཚང་འདིར་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་ངན་སོང་དོག་འགྲོ་མཛེས་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ངན་སོང་དོག་འགྲོ་འདྲ་བོ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་ངན་སོང་ཡིད་འགྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། དར་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་ཞུ་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། ཞི་བདེ་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་ཏོག་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་དར་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་ལམ་དར་སོང་། ཁ་བའི་ལྗོངས་ལ་སྐྱིད་ས་ཅིག་ཡོད། ཡང་ཡང་འཛོམས་པའི་སྨོན་